ད་ད་རེས་ཉི་མ་ལྔ་པ་རེད། ཨ་ནི་ང་ཚོ་དེ་ཅ་ལག་ཚང་མ་པོ་སི་ཊི་ཨོ་ཕི་སི་ལ་བཏང་ག་འགྲོ་ཡ་ཡིན་པ། དྷ་རམ་ས་ལ་ལ་སླེབས་ནས་ཅ་ལག་དཔེ་མང་པོ་ཆགས་སོང་། ཨ་ནི་ནང་གསར་པ་ཆེད་དུ་རྔན་པ་སྤྲད་མཁན་མང་པོ་འབྱོར་སོང་། ཐུགས་རྗེ་གནང་ཚང་མ་ལ། ད་ང་ཚོ་ཚང་མ་པར་སལ་བཏང་བཞག་ཡིན་པ། ཡ་ཡ། ད་ཅོ་ཅོ་ཅ་ལག་ཁྱེར་ནས་སླེབས་འདུག་འདི་ནང་ཅི་ཡོད་པ་འགྲོ་འདུག་འདི་ནང་ཐང་ག་ཡོད་རེད། ཐང་ག་ཐང་ག་བཏང་བཞག་ཡིན། ད་ལག་པ་འཁྱེར་འགྲོ་ཡ་དཀའ་ལས་ཁག་པོ་འདུག་ར། ཡང་ས་ཆ་གཞན་པ་འགྲོ་ཡ་ར། ལགས་སོ། དེ་པར་སལ་སྦག་ས་གསུམ་ཡོད་རེད། གཅིག་གཉིས་གསུམ། ཡ་འགྲོ། दो तीन चार। སླེབས་མ་སོང་། ད་ཚར་སོང་། ཨ་མ་ཀེ་ཤི་སྤྲད་ལ་སྟ་པེ་ཤ་ཀེ་ཤི་ནོ་ཀེ་ཤི། ད་ང་ཚོ་དེ་རིང་ཡང་བསྐྱར་གླིང་སྐོར་སླེབས་ཡིན་པ། ད་དེ་ད་རིང་དཔེ་གནམ་གཤིས་གྲང་མོ་འདུག་ད། དང་པོ་བྲིས་བསྡད་རྒྱུ་དེ་ད་རིང་ཚང་མ་ཚར་ཤག་ཅོ་ཅོ་དེ་གི་དབུ་དཀར་ཡག་པོ་བཟོས་ཡོད་འདུག་ད། ཡག་པོ་བྲིས་ཤག་ར། གླང་ཚེ་རིང་ཕེབས་ཤོག་ད་འདྲ། ད་ཨ་མ་པཱ་ལགས་འགྲོ་ཚར་ད། པཱ་ལགས་ཨ་མ་ཡི་དཀའ་ལས་ཁག་ཤག་ད་ང་ཚོ་ཊི་བྷི་རེག་རེད། ཡང་གླིང་སྐོར་ལ། ཚོང་ཁང་ད་ག་རང་རེད། པཱ་ལགས་ང་གཉིས་མིན་ཏེ་ཧོཊ་པིཆ་ཊི་རེད་ད་ར་ཡ། ཧོཊ་ཨའིས་པིཆ་ཊི་རེད་ད། པཱ་ལགས་ཨ་མ་དང་ལགས་ང་གཉིས་ཀ་ཇིན་ཇར་ལེ་མོན་ཧ་ནི་ཊི། གནམ་གཤིས་ཡོད་གྲང་མོ་འདུག་དེ་རིང་ནི། ང་མ་ཟ་སྔོན་ལ་ཁོང་ཚོ་ཚང་མ་ཞིམ་ཐག་ཆོད་ནས་ཧུར་དང་ཧུར་ཟིན་ཟ་ཚར། ཞིམ་པོ་འདུག་ལ་ང་། ད་དེ་རིང་ལ་ང་ཡི་ཐུག་པ་བཏུང་སོང་ད། ང་རང་ཅོ་མེན་དང་ཇ་ཡིན། ཞིམ་པོ་འདུག་ཚ་བ་ཞིམ་མི་ཤེས་རྒྱ་ས། ང་ཚོ་དེ་ཟ་ཁང་ནང་དེ་ཡེ་དེ་མ་ད་དེ་གཙུག་ལག་ཁང་རྒྱབ་ལོགས་དེ་ལ་རེད་ད། དེ་རྒྱ་ལན་གཉིས་དེ། སི་ཀའི་ཝེ། ཡ་ད་སི་ཀའི་ཝེ་ནང་ད་འགྲོ་མེད་ཞིག་འདུག་ང་ད། ཆོག་རྒྱན་ད་ཡོད་འདུག་ཡ་ད་དེ་རིང་ཉི་མ། ཁ་སང་ཉི་མ་དང་པོ་དེ་དཔེ་གྲང་མོ་བྱུང་། དེ་རིང་ཉི་མ་མཐའ་མ་དེ་དཔེ་གྲང་མོ་བྱུང་། སང་ཉིན་ང་ཚོ་ས་ཆ་གཞན་པ་ལ་ཐོན་འགྲོ་ཡ་ཡིན། ཡིན་ནའང་ད་དེ་རིང་དགོང་དག་དང་པོ་ང་ཚོ་ཅོ་ཅོ་ང་ཚོ་ཚང་མ་ཡར་འཛོམས་མིན་པ་རྡ་སྟེང་བོད་ཁྱིམ་ལ། དེ་རིང་ཡང་མར་ལ་ཅོ་ཅོ་ནང་ལ་གངས་སྐྱིད་ལ་ཤོག་ས། འོ་དེ་དེ་ཞིག་འགྲོ་ཡ་ཡིན། དགོང་དག་ཁ་ལག་ཟ། དེ་ག་ལན་འདོན་ཁོ་ལན། ད་དེ་མོ་ཊ་ཡར་འཛེག་ཐུབ། ལི་དུ་མོ་ཊ། འདི་མོ་ཊ་དེ་ཕར་ལ་ཤིམ་མི་ཤི་ཁར་སི་ད། ཊ་ཊ་མོ་བིལ་ཆེན་པོ་ཞིག་འདུག་ང་ད་ཞེད་ནི། ཨོ་ཞེད་མ་སེ། ང་ད་འོ་འདི་ནི་མཐོང་ལ་ཡོད་ཞིག་འདུག་ད་ལི་སི་མོ་ཊ་དེ། སྙིང་རྗེ་སྔུན་ལ་ཕྱིན་ནས་འགྲོ་དེ་སྙིང་རྗེ། བི་གན་བཏང་ཐུབ་ཡ་མི་འདུག་ར། ང་ཚོ་ཕར་བི་གན་བཏང་ན་ཚུར་མར་སླེབས་ཡོང་གི་འདུག་ར། གང་ལ་ད་ཌ་རའི་ཝར་ཁ་ལོ་བ་གིས་ད་ཤུགས་ཀྱིས་མ་བརྒྱབ་པ་འདུག་བི་གན་བཏང་ཡ་ཁོ་ར་མི་འདུག་ཡ་ད་ཡང་བསྐྱར་སྐོར་ར་ཞིག་རྒྱག་ཡིན། ཨ་མ་ང་ཚོ་སྐོར་ར་གསུམ་བརྒྱབ་ཚར། ད་ལྟ་ཡང་གྲང་མོ་འདུག་ག་ཅ་ལག་ཏོག་ཙམ་ཅིག་ཉོ་དགོས། འོ་འདི་ཅ་ལག་ཏོག་ཙམ་ཅིག་ཉོ་དགོས་རེད། འདི་ཅ་ལག་དེ་ག་བ་ལེགས་འདུག་ད་ངས་མེག་ལོར་ཏོག་ཙམ་ཅིག་སྟོན་དགོས་ར། གང་ནས་ཀྱང་བི་རི་ཅུ་ཏི་ཕྱིན་ད་ར་ཡ། འཚང་ཁ་ཡོད་ཚ་བོ་དེ། ཆུ་མེད། འདི་ནི་ངས་དེ་གང་བར་དུ་ཅིག་ཆུ་ར་སྟོན་པ། ད་མོ་ཊ་དང་། མི་དང་། ཁྱི་དང་བ་ཕྱུགས་དང་། ཚང་མ་མཉམ་དུ་མཉམ་དུ་འགྲོ་ཡ་རེད་ཤག་ད་ཁོ། རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་མང་པོ་འདུག་ད། ཁྱིམ་ཚང་ཁྱིམ་ཚང་སླེབས་འདུག་ས་དེ་སྒྲོལ་མ་ཅོག་མ་རེད་དེ། སྒྲོལ་མ་ཅོག་དེ་ནི་འདི་མོ་ཊ་ཆུང་ཆུང་དེ་ཁ་ར་ཡིན་ས་དོ། ནི་ཊ་རེ་ཕིག་ད། ཁྲི་སི་མ་སི་ཚར་ན་ནིའུ་ཡར་ཡིན་ན་ཅིག་རེད། ཊ་རེ་ཕིག་གི་ཊ་རེ་ཕིག་གི། ལམ་ཁ་གང་ན་གང་ན་ཊ་རེ་ཕིག་ད་ སྲང་ཀ་ཚང་ཨོ་དེ་ལ་མི་འདུག་ཟླ་འོད་ལ་གཅིག་དང་ཟླ་འོད་ལ་གཅིག་དང་པ་པ་ལ་གཅིག་ཞྭ་མོ་ཉོས་ཡོད་པ། སྙིང་རྗེ་མོ་ད་འདུག་སྙིང་མ་རྗེ་ད་མི་འདུག་བསང་གི་འདི་གོ་དྲ་ས་ད་ངས་བསང་ཚོང་ཁང་ཁོ་རང་ལ་ཁྲིད་དེ་ཡ། ཅི་རེད་ན། ཀ་ལ་དེ་དྲི་མ་སྣོམ་དེ་ནི། པར་ཕིའུམ་དེ་དང་། གླང་ཁྱོད་རང་ཡང་འགོག་ལ་ཡིན་པ་ཁྱོད་རང་གཅིག་ནི། ཨ་མ་དེ་དེ་ཚང་མ་དེ་དེ་ད། ཁ་ལ་བྱོས། འདི་དྲི་མ་ཞིམ་པོ་ཡོད། ཅི་བ་འདི། འདི་འདི་རེད་ད་བླམ། སྡོམ་པ་ཚང་ག་ཅི་རེད་ད། རེད་དེ་ཚོ་སྙིང་རྗེ་མོ་འདུག་ད། ད་པང་གདན་ག་རེ་དགོས་ན་འདུག་ད་དེ་ན། ཡ་ད་པང་གདན་གྱི་ཚོང་ཁང་རྫིག་པོ་ཅིག་ཁོ་ཚོས་མོན་པའི་དུག་ལོག་འདི་གང་འདུག་ལ། ཨོ་དུག་ལོག་དམར་མོ་ཅིག་གོང་ཀ་ཨོ་འདི་འདི་གོང་། ཨོ། ད་འདི་ད་ལྟ་ཚོས་གཞི་སྙིང་རྗེ་མོ་ཞིག་འདི་རྫིག་པོ་འདུག་འདི། དེ་དེ་རྫིག་པོ་འདུག་དེ་རྫིག་པོ་འདུག་དེ། དེ་དེ་རྫིག་པོ་འདུག་ཐེངས་གཅིག་ཁྱོད་ང་པང་གདན་འདི་ནས་ཁྱེར་ཨོ་དེ་ནི་ཁྱེར། གཉིས་ཉོས་ཡིན་པ་དེ། ཨལ་པོ་ཏུན་དེ་ཚང་མ་དེ་ནས་ཉོས། དེ་ག་འདྲ་རྫིག་པོ་འདུག་ད། 1200་ར་ཨ་ཅག 1100། ཨ་ལ། ཨ་ལ། དེ་སི་ཤིང་ལ་800་རེད་འདུག་ད། སི་ཤིང་ཚོན་མདོག་དཔེ་སྙིང་རྗེ་མོ་འདུག་ང་ལ་དེ་གཅིག་ད་ཡོད། ད་ཁོ་རང་ཇ་ལི་ལས་དེ་ལ་བཅོས་ཟེར་ཡག་འདུག་ད། ད་དེ་ནི་ཁྱེད་ཙི་ཅི་ཉོ་ར་པར་སལ་བཏང་དགོས་འདུག་འདི་ཚང་མ་སི་ཤིང་ཞིག་རེད་འདུག་ར། འདི་གང་དེ་བལ་ཡུལ་ག་ཅི་དེ་ར། བལ་ཡུལ་ག་ཅི་དེ་ལ་ག་ཚོད་རེད། རྒྱུ་ཆ་དེ་ན་2500། ཨ་ལ་ཁ་སང་མ་ང་2500་སྤྲད་འདི་ཉོས་ཟེར། སྤུ་ཡོད་རྒྱུ་དང་སྤུ་ཡོད་རྒྱུ་སྙིང་རྗེ་མོ་འདུག་དེ། སྤུ་སྨུག་པོ་དེ་རྫིག་པོ་འདུག་ར། སྨུག་པོ་དེ་བཟོ་རོགས་མ་བྱ་བྱས་ཡོད་པ་དེ། དཀར་པོ་དེ་ཡང་གཙང་མ་བཟོ། ནི་ར་མ་སོང་འདི་ལ་གཅིག་ལྟ་ཡ་ཡིན་པ། འདི་ལ་ཡང་ང་ཚོ་ནམ་རྒྱུན་ཡག་པོ་རག་གི་ཡོད་འདི་ལ། འདི་ལ་ཡག་པོ་ར་མ་བོད་པ་ཅ་ལག་འདི་ལ་ཡག་པོ། ལྟ་ལྟ་ལྟ། སྡོམ་པ་ཚང་། ཕ་ཕྱོགས་འདི་དང་ཚུར་ཕྱོགས་འདི་དེ་གཅིག་པ་རེད་དངོས་གནས་བྱས་ན་ད། ཕ་ཕྱོགས་དང་ཚུར་ཕྱོགས་འདི་གཅིག་པ་རེད། ཕ་ཡུལ་འདི་ལ་རྒྱ་གར་ཅིག་བཞག་འདུག་འདི་རེད་ད། ད་གླང་དྲི་མ་སྣོམ་གི། རེད་དེ་མ་རེད་དོ། པ་ལ་ཁོ་ར་ཧ་གོ་མི་འདུག་ག་ང་ད་འདི་བྱོས་ཡ་དགའ་བོ་ཁོ་ར་མེད། ཤིང་། ཙན་དན་ཤིང་རེད། ཡིན་ན། འདི་ཅིས་མིང་། པ་ལ་རྒྱ་གར་བུ་མོ་འདི་འདི་ང་ཚོ་གོ་ཆོད་མ་ཟ། འདི་ལ་ཏིས་ཡག་ག་གོ་ཚེ། འདི་གཅིག་གི་འགྲིག་རེད་མ་པ་པ། གཅིག་གི་ཀྱང་ཁོ་རེད། ག་ཚོད་རེད། དེ་ཨ་ནི་གཞན་པ་ག་རེ་ཡོད། རོ་ཀོ་པ་དང་དཀྲུག་གཉིས་ཆ་ས་པར་ཕིའུམ་ལ་ག་ལ། ང་ཨེ་འདྲ་ཅེ་བཅོས་དགོས་མེད་ང་དང་ཨ་མ་གཉིས་ཆ། རྒྱ་གར་དང་ལ་འདི་ཡག་ག་འདུག་ར། རྒྱ་གར་དེ་དེ་ཡག་མི་འདུག་ང་ག་ཚད་སྔ་མོ་ཡིན། བུ་ཏ་ཌི་ལའིཊ་ཡག་པོ་ཡོད་རེད་ས་བུ་ཏ་ཌི་ལའིཊ། ང་ཚོ་ཏན་ཏན་ཅན་གཉིས་ཆ་ཨ་པ་ལ་ཁོ་རང་རེད། གཅིག་ནང་གང་ལ་བཞག་གཅིག་ནང་བ་ལ་བཞག་གཅིག་ནང་། ཨ་ཏིས་ཏིས་ན། ཡ་ཤོད་ལ་ང་ཁྱེར། ཡ་སྡོམ་པ་ཚང་བེག་སྙིང་རྗེ་མོ་འདུག་ང་སྔོན་མ་བེག་མང་པོ་ཉོ་ཉོ་འདི་བེག་འདི་སྙིང་རྗེ་མོ་འདུག་ད། ཝེ་འདི་སྙིང་རྗེ་མོ་འདུག་དངོས་གནས་སྙིང་རྗེ་མོ་འདུག་འདི། འདི་ཧང་སང་སྙིང་རྗེ་མོ་འདུག་ རྔན་པ་སྤྲད་ཡ་སྙིང་རྗེ་མོ་དཔེ་མི་སྲིད། ཆུང་ཆུང་ཞིག་ལོང་ལྕམ་གྱི་གཟུགས་དང་འདྲ་བ་ཅིག་བཟོས་ཤག་འདི་ལྟ་འདུག་སུ་པ་ཅིག་ང་འདི་འདྲ་ཁྱེར་ཏེ་ཁ་སང་སྐྱོད་པ་ཡིན། སུ་པ་ཅིག་ང་ཚོའི་མགྲོན་པོ་ཅིག་འདི་འདྲ་ཁྱེར་ཏེ་འདུག་སློབ་གྲྭ་ལ་འཁྱེར་ཡ་ཡག་པོ་འདུག་ཡིན་ན་ང་ད་བེག་མང་པོ་ཡོད། བེག་མང་པོ་ འདུག་ང་འདི་ཉོ་དགོས་ན་མེད་ན་ཀོན་ཕིའུ་སི་ཆགས། ཁ་སང་ནོར་ཐི་ཕེ་སི་ཅིག་འཛོམས་པ་སྤྲད་ས། ད་མང་པོ་ཅ་ལག་མང་པོ་ཉོ་ཡ་ཞིག I love Ladakh. ཆོག་མི་འདུག་ད་འགྲོ་འགྲོ་འགྲོ། ད་པེག་བྱེད་དགོས་ཡིན་པ། པེག་བྱེད་དགོས་འགྲོ། ཨོ་ཆར་པ་ཤི་མི་ཤི་བརྒྱབ་ནས་མཐའ་མ་དེ་འབྱོར་སོང་། དགེ་ཟླ་བ་བཀྲ་ཤིས་དེ་ལ། དགེ་ཟླ་བ་བཀྲ་ཤིས་ག་ཅེ་འདི་ལབ་ཀྱི་ད་འགྲམ་ཉེ། ཉི་མ་ང་ལྷ་མོ་སྐྱེ་ག་མང་པོ་འགྲོ་མྱོང་ཨ། ད་ལྷ་མོ་ཅིག་ད་ཆེ་ད་མ་ཅི་ཤག་ས་ད། འདི་ལ་ཆར་པ་ཤ་ད་རྒྱབ་མི་འདུག་ཨ་མ་ད་ད། ཕ་ཤུགས་ཆེ། ཁྱད་པར་ལ་སོང་། ཁྱད་པར་འདུག་གོ། ཉ། ད་ཕ་ལ་འགྲོ། ཅ་ལག་ཏི་ཞིག་དུབ་སོ་རྒྱབ། ནི་བ་གང་གི་འགྲོ་ཤ་ཡིན། TCV། རྡ་སྟེང་བོད་ཁྱིམ་ལ་འབྱོར་སོང་། ཨ་ཅེ་སྡོང་པོ་ལ་མོག་མོག་ཟླ་ཡོད་སྟོན་དང་། ཟླ་ཡོད་ཞྭ་མོ་གསར་པ་སྟོན་དང་། ད་ཅི་ཞྭ་མོ་ཉོ་རྒྱུ་དེ་སྙིང་རྗེ་མོ་འདུག་ཟླ་ཡོད་སྟོན་དང་མོ་སྟོན་དང་། སྙིང་རྗེ་མོ་དཔེ་མཐོང་གི་འདུག་ཅ་ལག་ཁུ་དེ་ཟླ་ཡོད། ད་ཁོ་ག་ད་ཅི་ད་ཁོ་ཤེས་འདུག་འབྱོར་སོང་། ཅོ་ཅོ་ནང་ལ། ཧ་ལས་ཅོ་ཅོ་ནང་ལ་འབྱོར་སོང་། ནོར་བུ་ས་སྟོན་དང་། ཟླ་ཡོད་སྟོན་དང་མ་སྟོན་དང་། ག་འདྲ་ཤུགས་རེད་འདི་ག་ས་མེ་མདའ་ག་འདྲ་ཤུགས་རེད་ཤུ་དང་། ཝའོ། ཨེམ་ཏན་ག་འདྲ་ཤུགས་རེད། འདིའུ་ག་ནས། ད་དེ། བུ་མོ་ཚང་མ་ལ་རྔན་པ་ཅིག་སྤྲད་དགོས་བསམ་སོང་ད། བུ་མོ་ཚང་མ་ལ་རྔན་པ་ཅིག་སྤྲད་དགོས། ཁྱོད་ལ་ཡི་སྤྲད་དགོས་ཡ། སྤྲད་དགོས་ཨ། དང་པོ་ཨ་ཅག་ཚང་མ་ལ་པེ་ཤ་སྤྲད་དགོས་ཨ། ཡ་ཨ་ཅག་ཚང་མ་པེ་ཤ་ཡ། ག་ཚོད་གོ། ང་ལ་1500། ཁྱེད་ཚང་མ་སྒོར་མོ་2000 2000བྱིན་ལོ། ཨ་ཅག་རྫུན་མ་རེད་ག་ཅི། རྫུན་མ་རེད། རྫུན་མ་རེད། ཡོང་ར། ལ་ནོར་བུ། སྒོར་མོ་2000 2000ལ་ར་ལྷ་མོ་ཆེ་རེ་ཅིག་ད་ག་ད་ཕྱིན། པེ་ས་པེ་ས་པེ་ས་ཧེ། མ་ཁྱེད་ཚང་མ་ཞལ་ལག་མཉེས་པོ་གནང་གོ། དེ་ནི་ཆུ་ཏི་གིར་ཟེར་ཆུ་ཏི་གིར། ཨོ་ཡ། ད་དེ་ཅོ་ཅོ་ནང་ནས་ནི་ཡར་ལོག་འགྲོ་གི་ཡོད། ཆར་པ་ཆར་དུང་མོ་རང་རྒྱག་སོང་། ཨ་ནི་དཔེ་རྒྱུག་བྱུང་སོང་། ཡང་ནས་བརྙན་ཐུང་མང་པོ་ལེན་མེད་ཁ་ཅིག་ན་ན། སྐད་ཆ་བཤད་བསྡད་ན་འདི།